དཔའ་བོ་བཀྲ་ཤིས་རྣམ་རྒྱལ་གྱི་ད་ལྟ་ཡིག་ཆ་ཅིག་ཁ་སང་སྔོན་མ་ཡིག་ཆ་ཅིག་ད་ལྟ་གཞུང་ངོས་ནས་ཀྱི་ལེན་ཡོད་རེད་བ། ད་དེ་དེ་རིང་མཐའ་མ་འདྲ་བོ་ཁོང་ཚོ་ཡིག་ཆ་དེ་ཚུར་སྤྲད་ཀྱི་ཡིན་གསུངས་འདུག་ག་འདྲས་གསུངས་འདུག་ག་རེ་བྱས་འདུག་ཁྱེད་རྣམ་པ་འདིར་ཕེབས་དོན་གཙོ་བོ་དེ་ག་རེ་ཡིན། ཡ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཆོག་གི་བྱས། ང་ད་ལྟ་ལུ་ཛན་ས་གནས་ཀྱི་འཐུས་མི་བསྟན་ཚེ་རིང་ཡིན། དེ་ལ་ཡ་ད་ལྟ་ང་ཚོ་ས་གནས་ཀྱི་ཚོགས་གཞོན་བཀྲ་ཤིས་ལགས་བྱས། ཨ་ནི་དངུལ་གཉེར་མཁའ་འགྲོ་ལགས་བྱས། ད་ལྟ་དཔའ་བོ་བཀྲ་ཤིས་རྣམ་རྒྱལ་ལགས་སྐུ་མཆེད་ད་ལྟ་བློ་བཟང་དཔལ་ལྡན་ལགས་ཡོད་རེད། ང་ཚོ་ད་རིང་དེ་ཨེ་མེན་བུ་ཀི་ད་ལྟ་ཉེན་རྟོག་པའི་ལས་ཁུངས་ཡ་དེ་འདྲས་བཅར་ཡོད། ཁ་སང་དེ་འདྲས་འབྲེལ་བ་བློ་བཟང་དཔལ་ལྡན་ལགས་དེ་འདྲས་འབྲེལ་བ་ཞུས་ནས་ཨ་ནི་ང་ཚོ་ཉེ་ཆར་ད་དེ་འདྲས་དཔའ་བོ་བཀྲ་ཤིས་རྣམ་རྒྱལ་ལགས་འདས་གྲོངས་སུ་ཕྱིན་ནས་ཁོ་རང་གི་ཁ་ཆེམས་ཡི་གེ་ཅིག་བཞག་ཡོད་རེད། དེའི་ནང་ལོགས་ལ་ད་ཁོ་རང་གི་ལུས་སྲོག་འདི་བོད་རྒྱལ་གཅེས་མི་མང་གི་ཆེད་དུ་བཏང་ཡོད་པའི་ཨ་ནི་དཔང་པོ་དེ་གསལ་པོ་ཞེ་དྲག་ཡོད་རེད། འདི་ཡི་གེ་འདི་ད་དུང་ངོ་མ་ཅིག་ཡོད་རེད་བ། འདི་ད་ལྟ་ཉེན་རྟོག་པའི་ཕྱག་ལ་ཡོད་རེད། འདི་ཡིན་དུས་ད་རིང་ང་ཚོ་ད་འདི་ཡི་གེ་ངོ་མ་དེ་འདི་འདྲས་ལེན་ག་འགྲོ་ཡ་ཡིན། འདི་ལ་ཡ་ད་སྤྱིར་བཏང་འདི་འདྲས་མི་གཅིག་གཉིས་མེད་པ་བྱས་ང་ཚོ་དེ་བློ་བཟང་དཔལ་ལྡན་ལགས་བྱས་ད་ནང་བཞིན་ས་གནས་ཀྱི་རྒྱུན་ལས་བཅར་ཐུབ་པ་དེ་འདྲས་གསུམ་བཅར་ཡོད། ང་ཚོ་ཡོད་ད་དེ་མི་མང་ཚོ་ལ་ཡ་མ་འོངས་པ་ཁ་གསལ་གཏིང་གསལ་ཡོང་ཡ་ཅིག་དང་ཅིག་དེ་འདྲས་ཅིག་གི་ཆེད་དུ་ཨ་ནི་ད་རིང་འདི་ལ་ཡ་དེ་འདྲས་འགྲོ་གི་ཡོད། ང་ཚོ་ད་འདི་ཡི་གེ་དེ་དེ་འདྲས་རག་སོང་ན་ཨ་ནི་རིམ་པས་ཡང་སྤྱན་འབུལ་ཞུ་ཆོག་ཅིག་རེ་བ་གནང་། ལགས་ཐུགས་རྗེ་ཆེ་གནང་། དེ་ནས་ད་ང་ཚོ་བཀྲ་ཤིས་ལགས་དེ་ནས་ཁྱེད་རང་གི་ཡ་སྐད་ཆ་བཤད་ན། Sie sind Lobsang. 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 Ja, hier geht's komplett klar. ད་དེ་རིང་ཡི་གེ་ཨ་མ་དེ་དེ་ཡིན་ཟེར་བ། དེ་རིང་ཡི་གེ་ཨ་མ་དེ་ད་ལྟ་དམག་མི་གི་སྤྲད་ནི་གི་ད་ལྟ་སྤྲད་རྒྱུ་དེ་ད་ཁོ་རང་གི་ཁ་སང་སྔོན་མ་གི་ཆེད་སྦྱོང་གི་ཡི་གེ་ཨ་མ་དེ་དེ་རིང་ད་དམག་མི་གི་ད་ལྟ་སྤྲད་པ་དེ་ད་ག་རང་རེད་བ། རེད་རེད། དེ་ད་ག་རང་རེད། ཨ་ནི་སྔོན་མ་ཞུས་པ་ནང་བཞིན་ཡི་གེ་གཉིས་འདུག་གསུངས་པ་རེད་བ། ལགས་འོང་། ནང་བཞིན་གྱི་དེ་ཡི་གེ་གཅིག་མདུན་ལ་བྱས། ཡི་གེ་གཅིག་དེ་ཤོག་གུའི་རྒྱབ་ལོགས་ལ་བྲིས་འདུག་བ། ལགས། འོ་དེའི་ཆ་ནས་ཡི་གེ་གཉིས་དེ་རེད་ཤག་སྔོན་མ་གནང་སྐྱོར་དུ་ཚོ་ག་ཚོད་ཁོ་ཚོས་ག་ས་ག་ད་མེལ་བརྒྱུད་ནས་བསྐུར་སྐྱོར་བ་དེ་འདི་པར་རྒྱབ་བྱས་དུས་ཁོ་ཚོས་ཤོག་གུ་གཅིག་གཉིས་ལོགས་ཀ་ཐོན་པ་བྱས་རེད་བ། ད་འདི་ཉེན་རྟོག་པས་ང་ཚོར་ད་ག་རང་ཟེར་བྱས་དེ་འདྲས་ཤོག་གུ་ནང་བླུགས་ནས་སྤྲད་སོང་འགྱིག་ཤོག་ནང་། ཨ་ནི་དེའི་སྐད་ཅིག་ད་ད་ལྟ་རིམ་པས་རྣམ་པ་ཚོས་འདྲ་པར་དང་དེ་གས་གཟིགས་རེད་བ། འདི་ཡིན་དུས་ད་མི་མང་ཚོ་ལ་ཡང་ཨ་ནི་མ་གོ་མ་ཐོས་མེད་པའི་གསལ་པོ་ཞེ་དྲག་ཅིག་འདི་འདྲ་ཞུ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བློ་བཟང་ལགས། ང་ཚོ་འདི་ཁྱེར་ནས་ད་གིན་པར་ཅིག་ཁྱོངས་ནས་འདི་ད་རང་ག་ཅིག་འདི་བྱས་ཙང་རེད། བསྟན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་གི་ད་ལྟ་དེ་ཡི་གེ་འདི་ད་ཁ་སང་དཔའ་བོ་བཀྲ་ཤིས་རྣམ་རྒྱལ་ཁོ་རང་གི་ཞལ་ཆེམས་ངོ་མ་དེ་བྱས། དེའི་སྒང་ལ་ཡང་ད་ལྟ་ཏོག་ཙམ་སྣག་ཚ་གི་གསུང་རྒྱུ་འདྲ་བོ་དང་ཅིག་ཁོང་རང་ཚོ་ཅིག་བྱས་འདུག་བ། དེ་ག་རེ་བྱས་ཡིན་ན། གཙོ་བོ་རུ། དེ་ད་རྣམ་པ་ཚོ་གཟིགས་ཀྱི་ཡོད་ན་ད་ལྟ་ཡི་གེ་དེ་ཡིན་རྒྱུ་ཤོག་གུ་གཅིག་བྱས་རྒྱབ་མདུན་གཉིས་རེད་འདུག་བ། འདི་ད་ལྟ་ཉེན་རྟོག་པས་གསུང་ཡ་བྱས་ན་ཡི་གེ་དེ་ལ་ཡ་རྫས་དེ་འདྲའི་བེད་སྤྱོད་བཏང་ནས་ཁོང་ཚོས་ཞིབ་འཇུག་བྱེད་ཡ་ལ་ཡ་རྫས་འགྱུར་དེ་འདྲ་ཅིག་བེད་སྤྱོད་བཏང་ནས་ཨ་ནི་བརྟག་དཔྱད་བྱེད་དགོས་ཁེལ་བ་རེད་གསུངས་ཟེར་བ། འདི་ཡིན་དུས་འདིའི་གི་རྐྱེན་གྱིས་བྱས་ནས་ཡི་གེ་དེ་གས་ད་ལྟ་ཏིས་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཆུ་ཕོག་འགྱོ་ནང་བཞིན་གྱི་མར་གས་བསྡད་འགྱོ་འདྲ་ཞིག་འདུག་བ། ཆགས་ཡ་རྒྱུ་མཚན་འདི་རེད་ཤག་ཨ་ནི་ཁོང་ཚོས་ཟེར་ཡ་ལ་ཡ་འདི་རྫས་འདི་ཚོ་ད་འདི་ནས་ཁ་ཕྱེ་ནས་བཏོན་པ་ཡིན་ནའི་འགྲིག་རེད། འདི་གས་གནོད་ཡ་དེ་འདྲའི་གས་ཡོད་མ་རེད། འདི་འདྲས་ད་ལྟ་ཟེར་གྱི་འདུག་ཨོ་ལགས་སོ། ལགས་སོ། འདི་རེད་ཤག་ཐུགས་རྗེ་གནང་།